ལགས་སོ། དེ་ནས་དེ་རིང་མཁན་པོ་གཡུ་རྒྱལ་ལགས་འདི་གཟའ་ཉི་མའི་ནང་གཏམ་ནང་ལོགས་ལ་ཕེབས་ཡོད་རེད། དེ་ནས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འོ་དེ་ནས་ཁ་སང་ཁྱེད་རང་ད་ངའི་དཔོན་གཡོག་གཉིས་རང་འདི་སྒང་ལ་སྐད་ཆ་ཅིག་བྱུང་བ་རེད། ནི་ལས་ཀ་ག་རེ་བྱས་པ་ཡིན་ན་ཨ་ནི་མུ་མཐུད་དགོས་ཀྱི་འདུག་ཟེར་གྱི། ད་དང་པོ་གནས་སྐབས་ཀྱི་དཔེར་ན་ང་རང་གཉིས་ད་སན་ཌེ་ཊོག་ད་ང་རང་གཉིས་ཟེར་ན་ངས་སན་ཌེ་ཊོག་ཅིག་ད་བི་ཌིའོ་ཅིག་བཟོ་གི་ཡོད་རེད། དེ་འདྲ་ཅིག་ཆ་བཞག་པ་ཡིན་ན་ད་ལྟ་འགོ་བཙུགས་ཚར་ཚར་རེད། ད་དེ་མཚམས་བཞག་པ་ཡིན་ན་དེ་ག་རང་མཚམས་ཆད་འགྲོ་གི་རེད་མ་གཏོགས་ཕྱི་གཅིག་གྲུབ་འབྲས་ཐོན་གི་མ་རེད་བ། ད་དེ་གཅིག་འབད་བརྩོན་བྱས་པ་ཡིན་ན་ད་གཅིག་གྲུབ་འབྲས་ཅིག་ཐོན་རྒྱུ་ཡོད་ན་ག་ལེ་ག་ལེ་ཐོན་གི་རེད་བ། དེ་ནང་བཞིན་ཅིག་ང་རང་ཚོ་ལས་ཀ་ག་འདྲ་འདྲ་ཅིག་བྱས་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་འབད་པ་རྒྱུན་འཁྱོངས་བྱས་ཕྱིན་ཅིག་བྱེད་དགོས་འདུག་ཟེར་གི། ད་དེ་སྐད་ཆ་ཅིག་ཁ་སང་བྱུང་བ་རེད་ད། འོ་བྱས་ཙང་དེའི་སྒང་ལ་ཨ་ནི་ཁོང་ལ་ངས་བཀའ་འདྲི་ཁ་ཤས་ཅིག་ཞུས། ཨ་ནི་ངེད་རང་དགོངས་ཚུལ་ག་རེ་ཡོད། ཨ་ནི་ང་རང་གི་བསམ་ཚུལ་ཏོག་ཙམ་ཅིག་བཤད། འོ་དེ་འདྲ་འདྲ་བོ་དྲན་པ་རེད། རེད་རེད། ད་ང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་མཁན་པོ་ཁོ་རང་གིས་ད་དེ་སན་ཌེ་ཊོག་གཟའ་ཉི་མ་འདི་ད་ནང་ལོགས་ཡ་སྐད་བཏང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁྱེད་ཚོ་ནང་བཞིན་རེད། དེ་དང་སྤྱི་ཚོགས་ག་རེ་ཡིན་ན་ཡང་ལས་ཀ་ག་རེ་འགོ་བཙུགས་ན་ཡང་དཔེ་མཇུག་སྐྱོང་ཡ་གལ་ཆེན་པོ་ཞེ་དྲག་ཡིན་ཞེས། ང་ཚོ་བོད་པའི་སྤྱི་ཚོགས་ནང་ན་ཡང་ཟ་ཁང་གི་སེམས་ནང་འདྲ་ཚོང་གི་རྒྱབ་ན་ཡང་ཚང་མ་གི་འགོ་བཙུགས་ཡ་ཞེ་པོ་ཅིག་ལས་སླ་པོ་ཅིག་ཨ་ནི་མཇུག་དེ་མ་དེ་ནས་སྐྱོང་མ་ཐུབ་ནས་ཨ་ནི་ཅིག་གྲུབ་འབྲས་ལྡན་པ་སག་སེ་སི་ཕུལ་ཟེར་ཡ་ཅིག་ཆགས་ཡ་ཞེ་པོ་ཁག་པོ་འདུག་བྱས་ཙང་ད་དེ་ངས་ག་རེ་དཔེ་འདྲ་ཅིག་སྔ་མ་ད་མེ་སི་ཟེར་ནས་ད་ཕུཊ་བོལ་རྩེད་མཁན་རྐང་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་ཅིག་རེད། ཁོ་དགོང་དག་ཅིག་ལ་ད་གོལ་མང་པོ་ཟེར་དགོས་རེད། ད་ཕུཊ་བོལ་དེ་འདྲ་ཅིག་ཡག་པོ་ཅིག་རྩེས་བྱས་ནས་གོལ་མང་པོ་ཅིག་བླུགས། ད་མི་དེ་ཚོ་གིས་ད་ཁྱོད་དགོང་དག་ཅིག་དེ་འདྲའི་དགོང་དག་ཅིག་ལ་ཁྱོད་དེ་འདྲའི་ལམ་ལྷོང་སྤྲང་མོ་བཅུག་སོང་། རླུང་རྟ་སྤྲང་མོ་ཅིག་བཅུག་སོང་། ད་ཁྱོད་དགོང་དག་ཅིག་གྲུབ་འབྲས་དེ་ཧ་ལས་པ་རེད་ཟེར་ཁོར་ཅིག་བཤད་དུས་ཁོ་གད་མོ་བགད་རེད་ཟེར། དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་གི་འདུག་ཟེར། ག་རེ་ཟེར་ན་ངས་ལོ་17ལ་སྐབས་དེ་ཉལ་མ་ཉལ་གཉིད་རྒྱག་ཟས་བརྗེད་བྱས་བྱས་ནས་དཀའ་ལས་བརྒྱབ་བྱས་ནས་ད་དེ་འདྲའི་གི་གྲུབ་འབྲས་དེ་ལོ་17གི་རྗེས་ལ་ད་དེ་རིང་དགོང་དག་དེ་འདྲས་ཅིག་ཐོན་པ་རེད་མ་གཏོགས་པ་གི་ངས་དགོང་དག་ཅིག་ལ་དེ་འདྲས་བྱས་བཞག་པ་རྩ་བ་ཉིད་ནས་མ་རེད་ད་ཟེར་གི་འདུག་ཟེར། བྱས་ཙང་དཔེར་ན་འདི་འདྲ་བོ་རེད་བ། ང་ཚོས་ཇིམ་ཟེར་གི་རེད་བ། ལྕགས་བཀྱག་ག་འགྲོ་གི་ཡོད་བ། ལྕགས་བཀྱག་ག་འགྲོ་དུས་ཙང་ནས་ཉི་མ་གཅིག་ལྕགས་བཀྱག་འགྲོ་གི་བྱས། ད་ཡ་གི་ནས་ཤུགས་དགའ་རོགས་ཅིག་རྒྱབ་མར་ཡོང་། ད་གཟུགས་པོ་དེ་ན་ལྡིང་ལྡིང་འགྲོ་ཅིག་བྱས་ཅིག་སོ་སོ་ཚོར་སྣང་འགྲོ་ཅིག་ཡོད་སྣང་འགྲོ་ཅིག་ཤར། དེ་ནས་ཕ་གི་ཤེལ་སྒོ་དེ་ལ་ཅིག་ལྟ་དུས་ཙང་ནས་ད་ཅི་ཡོད་མ་རེད་བ། ཡང་སོ་སོ་ལ་གཟུགས་འགྲོ་ཅིག་རྒྱབ་བསྡད་ནས་མ་གཏོགས་དངོས་སུ་མཐོང་རྒྱུ་མེད་རེད་བ། དེ་ནས་ད་ལྕགས་བཀྱག་བསྡད་ན་ཅིག་གཟུགས་པོ་ལ་ཅིག་གང་ཅིག་གྲུབ་འབྲས་ཐོན་གི་མི་འདུག་ཟེར། ད་དེ་ཉིན་མོ་དེ་ག་རང་མཚམས་བཞག་བཞག་པ་ཡིན་ན་གང་གས་ཀྱི་གྲུབ་འབྲས་མེད་མཁན་གྱི་མི་ཅིག་ཆགས་ཀྱི་རེད་བ། ད་ཁོས་དེ་ཉིན་མོ་དེ་ལ་གྲུབ་འབྲས་མེད་པ་ཡིན་ན། གང་དང་སང་ཉིན་དེ་ལ་ཡང་བསྐྱར་གཅིག་འགྲོ། གནངས་ཉིན་དེ་ལ་ཡང་བསྐྱར་གཅིག་འགྲོ། དེ་ནས་ཟླ་བ་ལོ་གཅིག་དཀའ་ལས་ཅིག་བརྒྱབ་བྱས་ནས་ག་ལེ་ག་ལེ་འབད་པ་རྒྱུན་འཁྱོངས་བྱས་བསྡད་པ་ཡིན་ན་100%ཐམ་པ་གཟུགས་པོ་ལ་གྲུབ་འབྲས་ཡག་པོ་ཅིག་ཐོན་གྱི་རེད་བ། ད་དེ་ནང་བཞིན་ང་ཚོས་ལས་ཀ་ག་རེ་བྱས་ན། ལྷག་པར་དུ་ད་ང་རང་ཚོ་བོད་རིགས་གཞོན་སྐྱེས་རྣམ་པ་གིས་ད་ལས་ཀ་ཅིག་ག་རེ་གནང་བ་ཡིན་ན་མུ་མཐུད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་དྲན་ཡོང་། ད་དེ་མུ་མཐུད་ཡ་དེ་དངོས་གནས་དྲང་གནས་གྲུབ་འབྲས་ཡོངས་རྫོགས་དེ་ཀོན་ཊི་ནིའུ་སི་མུ་མཐུད་ཡ་དེ་སྒང་འགྲོ་གི་འདུག་དྲན་ཡོང་། ད་ཨུ་ཚུགས་སྡུག་རུ་རྒྱབ་བྱས། དེ་རེད་ཤག་དཔེར་ན་ཚན་རིག་པ་དེ་ཚོ་ད་སང་སྒོམ་གྱི་ཐོག་ལ་ད་ཅིག་ཉམས་ཞིབ་བྱེད་མཁན་ཚན་རིག་པ་སྐད་གྲགས་ཆེན་པོ་འདྲ་བོ་དེ་འདྲ་འདུག་དཔེར་ན་དཔེ་བཞག་ན་ད་རི་ཆར་ཌི་ཨ་ཝིན་འདྲ་བོ་དང་ཁོ་ཚོ་ཡིན་ན་བཤད་ཀྱི་འདུག་ད་མི་གཅིག་གི་མི་ཚེ་གི་ནང་ལོགས་ལ་སྒོམ་གྱི་ཐོག་ནས་འགྱུར་བ་གཏང་དགོས་ན་མ་མཐའ་ནས་ད་ཀོན་ཊི་ནིའུ་སི་བར་མུ་མཐུད་ནས་ཞག་པོ་25ཟླ་བ་གཅིག་མ་བརྒྱབ་ན་ནི་ཀླད་པ་ཁོ་རང་ལ་སྒོམ་གྱི་འགྱུར་བ་གཏང་ འགྱུར་བ་གཏང་ཐུབ་མ་རེད། ད་ཞག་པོ་25དང་ནི་ཟླ་བ་གཅིག་ལ་མུ་མཐུད་ནས་དེ་འདྲ་བྱས་པ་ཡིན་ན་ཀླད་པ་ཁོ་ཆ་ཤས་དེ་དཔེར་ན་འགྱུར་བ་གཏང་ཐུབ་ཡོད། ད་དེ་ག་ནང་བཞིན་ལས་ཀ་ག་རེ་ཡིན་ན་ཡང་ཁོ་མུ་མཐུད་ནས་ནི་དཔེར་ན་ཁྱེད་གསུངས་པ་ནང་བཞིན་ཇིམ་འདྲ་བོ་ཅིག་རྩེ་གི་ཡོད་ན་ཡང་ཁོ་མུ་མཐུད་ནས་རྩེ་མ་ཐུབ་པ་ཡིན་ན་དཔེར་ན་ང་ཚོ་གཟུགས་པོ་གི་མ་སལ་ཚོ་དེ་གྲུབ་འབྲས་ཐོན་གྱི་མ་རེད། ཐུབ་པ་ཞིག་ཆགས་ཀྱི་འདུག་ད་ལས་ཀ་ག་རེ་ཡིན་ན་དེ་འདྲ་ཞིག་དཔེར་ན་བོད་པ་གི་སྤྱི་ཚོགས་ནང་ལ་ཟ་ཁང་གསར་པ་ཅིག་བྱུང་ན་ད་ཁ་ལག་ཞིམ་པོ་ཡོད་འགྲོ་དགོས་རེད་ཟེར་ན་ཟླ་བ་གཅིག་གི་རྗེས་ལ་ནི་ཟ་ཁང་དེ་ཡང་ཁོ་དཔེ་ཆ་དེ་ཟ་རང་ནི་མུ་མཐུད་ནས་ཡག་ཡོད་འདུག་དེ་རེད། དེ་ཡང་དེ་དཔེ་དཀའ་ལས་ཁག་པོ་ཡོད་ཟེར་ནས་ང་ཚོ་མུ་མཐུད་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོ་ད་དེ་འདྲ་ཅིག་ཡིན། ད་རྣམ་པ་ཚོ་ཚང་མ་ད་དེ་རིང་གི་སྐད་ཆ་དེ་ལ་སྙིང་པོ་ཡོད་པའི་རེ་བ་དང་ཆབས་ཅིག་ཏུ་ད་ནང་མཚམས་བཞག་ཡིན། ལགས་སོ། ཐུགས་རྗེ་ཆེ།